སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ང་ཚོ་ག་རེ་ཟེར་ན་སློབ་ཚན་19་པ། རྟེའུ་ཆུ་རྐྱལ་བ་ཟེར་ཅིག་སློབ་ཚན་འདི་མཐའ་མ་རེད། ད་ང་ཚོ་འཛིན་གྲྭ་གསུམ་པའི་སློབ་ཚན་མཐའ་མ་དེ་ཡག་པོ་གསན་ཤོག་ཨ། ད་རེས་འདི་ཡང་བསྐྱར་སྒྲུང་ཐུང་ཐུང་ཅིག་ལ་ནས་མར་བཤད་ཡིན་ད། ཨོ་ཡ། ད་སློབ་ཚན་འདིའི་ནང་ལོགས་ལ་ཨ་ལས། སློབ་ཚན་19་པ་རྟེའུ་ཆུ་རྐྱལ་བ་ཟེར་དེ་ཨ་ནི་སློབ་ཚན་འདི་མར་ཆ་ཚང་མར་མ་ཁྲིད་གོང་དེ་དེ་ཚིག་ཁ་ཤས་ཅིག་རོ་འདི་གས་མར་འགྲེལ་བཤད་ཞིག་རྒྱག་གི་ཡིན་ད། བོ་ར་ག་བཏགས་རྒ་ལ་རྒལ་ཟེར་ཞིག་འདུག་ཨ། བོ་ར་ག་བཏགས་རྒ་ལ་རྒལ། རྒལ་ལབ་ན་ག་རེ་རེད། རྒལ། ཆུ་རྐྱལ། རེད་བ། ཆུ་རྐྱལ། ཆུ་དེ་རྐྱལ་བྱས་འགྲོ་གི་ཡོད་པ་ང་ཚོ། ཨོ་འདི་རྐྱེན་རྐྱལ་བའི་དོན་དག་རེད། རེད་བ། རྐྱེན་རྐྱལ་བའི་དོན་དག་ལ་རྐྱལ་ལབ་རེད་བ། རྒལ་ལབ་དུས་ཙམ་པ་ཆུ་དེ་ཕར་རྐྱལ་བྱས་ཆུ་དེ་ཕར་ཕྱོགས་ངོས་ལ་ཕར་ཐོན་པ་ཅིག་རེད། འོ་དེ་ཆུ་རྐྱལ་བྱས་ཕྱིན་པ་ཡིན་ཟེར་རེད་བ། འོ་དེ་རྒལ་བྱས། འོ་དེ་ནས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ལ་སྐྱོལ། སྐྱོལ་ཟེར་ན་ཕ་གིར་སྐྱེལ་ཞུ་ས་ཅིག་བ་ང་ཚོས། འོ་འདི་ཁྱེར་བྱས་ཕ་གིར་སྐྱེལ་ཞུ་ཨ། སྐྱོལ་ཟེར་ན་སྐུལ་ཚིག་རེད་ད། སྐྱེལ། སྐྱོལ། སྐྱོལ་ཞིག་ག་འོག་ཏ་གི་གུ་ཏི་ང་གཏིང་། གཏིང་། གཏིང་རིང་པོ་འདུག་གཏིང་ཐུང་ཐུང་འདུག་གཏིང་རིང་པོ་འདུག་ཟེར་མར་གཏིང་མ་གི་ཐུག་ཡག་པོ་འདུག་མར་རིང་པོ་ཞེ་དྲག་ཡོད་དེ་གཏིང་རིང་པོ་འདུག་ལབ་དགོས་རེད་བ། འོ་དེ། ན་ཞབས་ཀྱུ་ནུ་བ། ནུབ། ནུབ་ཟེར་ན་ཉི་མ་ཤར་ཉི་མ་ནུབ། རེད་བ། ཉི་མ་ཤར་ཟེར་ན་ཡར་ཤར་རེད་བ། ཉི་མ་ནུབ་ཟེར་ན་ཉི་མ་མེད་པ་ཆགས་འགྲོ་རེད་བ། འོ་དེ་ནུབ། འོ་ཨ་ནི་ཞོག་བཞི་བརྩེགས་རེད་བ། ཤར་ལྷོ་ནུབ་བྱང་བརྩེགས་རེད་བ། ཤར་ལབ་དུས་ཉི་མ་ཤར་གི་ཡོད་ཙང་ཤར། ནུབ་ལབ་ཡ་དེ་ག་རེ་བྱས་ནས་ལབ་རེད། ཉི་མ་ནུབ་འགྲོ་གི་ཡོད་ཙང་ནུབ། འོ་ཙི་ཙི། འོ་ཡ་དེ་བྱས། དེ་ནས་ཁུར། ཁ་ཞབས་ཀྱུ་ཁུ་ར་ཁུར། ཁུར། ཁྱེར། གཅིག་པ་རེད་བ། ཁྱེར་བ། སྒལ་པ་ལ་འཁྱེར། སྒལ་པ་ལ་ཁུར། རེད་བ། བོད་ཀྱི་ད་ས་ཆ་ཏོག་ཙམ་ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་གི་ནང་ལོགས་ལ་སྐད་ཆ་འོ་དེ་འདྲས་སུ་རང་འདྲས་བེད་སྤྱོད་བྱེད་སྟངས་ཏོག་ཙམ་ཁྱད་པར་ཡིན་ནའི་དོན་དག་གཅིག་པ་གཅིག་རྐྱང་རེད། མདོ་སྟོད་མདོ་སྨད་ཀྱི་རྒྱ་རྒྱུད་ལ་བ་ཁམས་དང་ཨ་མདོའི་རྒྱ་རྒྱུད་ལ་ཡ་ག་རེ་ལབ་དགོས་རེད། ཁུར་ཟེར་མང་བེད་སྤྱོད་བྱེད་ཀྱི་འདུག་བ། ཁུར། ད་ང་ཚོ་དབུས་ཀྱི་རྒྱ་རྒྱུད་ལ་ཡིན་ན་ཡང་ཁྱེར་ཟེར་བེད་སྤྱོད་བྱེད་ཀྱི་འདུག་བ། ཁྱེར། འོ་ད་གང་ལྟར་དོན་དག་གཅིག་པ་རེད། ཁུར། ཁྱེར། སྤུ་གུ་སྒལ་པར་འཁྱེར་ལབ་དགོས་རེད་བ། འོ་ལ་སྤུ་གུ་སྒལ་པ་ལ་ཁུར་ལབ་དགོས་རེད་བ། འོ་དེ་བྱས་ཁུར། དེ་ནས་བརྐྱང་། བོ་ར་ག་བཏགས་རྐ་ཡ་བཏགས་རྐྱ་ང་ས་བརྐྱང་། བརྐྱང་། བརྐྱང་བསྐུམ། བརྐྱང་བསྐུམ་ཟེར་གྱི་བ། རྐང་པ་མར་བརྐྱང་། རྐང་པ་ཡར་བསྐུམ། འོ་དེ་བརྐྱང་བསྐུམ། སྤོས། ས་པ་བཏགས་སྤ་ན་རོ་སྤོས་ས་སྤོས། གཅིག་ཕར་ཚུར་སྤོས་ཕྱིན་པ་དེར་དེའི་མ་བསྡད་བྱས་གཞན་པ་གཅིག་ལ་ཅ་ལག་དེ་དེའི་མ་བཞག་ཕ་གིར་སྤོས་ཕྱིན་པ་ཟེར་གྱི་འདུག་བ། འོ་དེ་སྤོས་གཅིག་བྱས། ད་དེ་ནས་ཡང་ང་རང་ཚོས་དྲི་མ་ཞིམ་པོ་བཏང་བྱས་པ་སྤོས། འོ་དེ་དག་རེད་བ། སྤོས། འོ་དེ་གཉིས་གཉིས་ལ་གོ་གི་འདུག་བ། སྤོས་ལབ་ན་མིང་ཚིག་རེད་བ། ང་རང་ཚོས་དྲི་མ་ཞིམ་པོ་བཏང་ཡ་དེ་སྤོས་དེ་ལ་ཡང་མིང་ཚིག་མིང་ལ་ཡང་འགྲོ་གི་ཡོད་རེད་བ། ད་ཡང་གཅིག་ནས་གཅིག་ལ་སྤོས་ཟེར་དེ་ཡང་བྱ་ཚིག་ལ་འགྲོ་གི་ཡོད་རེད་བ། སྤོས་པ། སྤོ་བ། སྤོས་པ། སྤོས་ཟེར་ན་བྱ་ཚིག་ནང་ལོགས་ནས་དུས་འདས་པ་དང་སྐུལ་ཚིག་ལ་འགྲོ་གི་འདུག་བ། འོ་དེ་འདྲ་བྱས། དེ་ནས་རྟ་ར། རྟ་ར་ལབ་ན། རྟ་བླུག་སའི་ར་བ་དེ་འདྲ་ཡོད་རེད་བ། རྟ་བསྡད་སའི་ར་བ། ར་བ་ཟེར་ན་སྐོང་བྱང་ཆ། འོ་དེ་ལ་རྟ་ར་ལབ་དགོས་རེད། བ་ཕྱུགས་བླུག་སའི་ར་བ་དེ་འདྲ་ཡོད་ན་དེ་ལ་བ་ར་ལབ་དགོས་རེད་བ། འོ། ལུག་བླུག་ས་དེ་ལུག་ར་ལབ་དགོས་འདུག་བ། ལུག་ར། འོ་ཡ་དེ་འདྲས་བྱས། རྟ་ར། བ་ར། ལུག་ར་བྱས་འདྲ་ཡོད་རེད། ར་དེ་ག་དེ་ནས་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་མ། རྒོད་མ། འོ་ཡ། རྒོད་མ་ལབ་ད། ད་ད་ཅི་ངས་སློབ་ཚན་ནང་ལ་ག་རེ་ལབ་སོང་། ད་དཔེར་ན་རྟ། ཨ་ནི་དེ་འདྲས་ཡོད་རེད་བ། རྟ་བུ་མོ་མོ་ཡིན་པ། རྟ་མོ་ཡིན་པ་ལས་པས་ཨ་ནི་སྤྱིར་བཏང་གི་སྤུ་གུའི་ཨ་མ་ཆགས་ཡག་གི་དུས་ཚོད་ལ་སླེབས། ད་གང་ལྟར་ན་ཚོད་སླེབས་ཀྱི་རེད། འོ་དེ་ཚོའི་གྲས་ལ་རྒོད་མ་ལབ་དགོས་རེད། ད་ཁྱེད་ཚོས་རྟ་རྒོད་མ་ལབ་དུས་ཙམ་པ་ལ་རྟ་བས་ད་ང་རང་ཚོ་ན་གཞོན་ནུ་འདྲ་པོ་དེ་འདྲས་ལ་ཡ་ཟེར་གོ། ཁྱེད་ཚོ་བ། དེ་ནས་ག་རེ་བ་རེད། རས་ཕད། རས་ཕད། རས་ཟེར་ན་ང་རང་ཚོ་དུག་ལོག་བཟོ་གི་ཡོད་པ། རས་ཀྱིས་དུག་ལོག་བཟོ་གི་ཡོད། འོ་དེ་རས་བྱས། ཕད་ལབ་ན་ཕད་ཀོ། རས་ཀྱིས་བཟོས་བཞག་པའི་ཁུག་མ་དེ་འདྲས་ཟེར་གོ། ཁུག་མ། ཕད་ཀོ་དེ་འདྲས་རེད་བ། ང་རང་ཚོའི་དུས་རྒྱུན་དེ་འདྲས་ལ་ཡང་འབོག་རས། འབོག་རས་ཞེས་བེད་སྤྱོད་རིགས་གཅིག་གི་འབོག་རས་ཟེར་གྱི་འདུག་བ། འོ་དེ་ཡིན་རྒྱུ་རས་ཕད་རེད། རས་ཕད་རེད་ཟེར་གྱི་ཡོད། ཁྱེད་ཚོ་བ། འོ་དེ་བྱས། དེ་ནས་ཆུ་འཐག་ཆུ་འཐག་ལབ་ན་ཆུ་འཁོར་ལབ་དགོས་རེད། ཡང་ཆུ་འཁོར་རེད་བ། དཔེར་ན་རྩམ་པ་བཏགས་ཅི་བཏགས་འཐག་དུས་ཙམ་པ་ཆུ་ཤུགས་ཆེན་པོ་བྱས་ཆུ་འདི་རྡོ་སྐོར་རྒྱབ། རེད་བ། ཆུ་གིས་མ་གིར་རྡོ་སྐོར་རྒྱབ། རྡོ་སྐོར་རྒྱབ་ཟེར་ན་ཨ་ནི་རྩམ་པ་འཐག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་བྱས། ཨ་ནི་དེ་ལ་ཡང་ག་རེ་ཟེར་རེད། ཁ་ཤས་ཀྱིས་རང་འཐག་ཁ་ཤས་ཀྱིས་ཆུ་འཁོར། ཁ་ཤས་ཀྱིས་ཆུ་འཐག་འོ་ད་གཅིག་པ་རེད། ཆུ་འཐག་འོ་འདུག་བྱས། ད་དེ་ནས་དངངས་འཚབ། ད་འོ་ང་ང་ས་དངངས། དངངས་ཟེར་ན་དངངས་སྐྲག་སྐྱེ་གི་འདུག་ཟེར་གྱི་འདུག་འོ་དེ་དངངས། འཚབ་ཟེར་ན་མི་འཚབ་འཚུབ་བྱེད་ཀྱི་འདུག་བ། ཚ་གི་ཚི་གི་བྱེད་ཀྱི་འདུག་བ། འོ་དེ་འཚབ། དངངས་འཚབ། འཚབ་ཤག་ཟེར་གྱི་བ། ཁོང་རྦད་དེ་ཞེ་པོ་ཅིག་ཞེད་སྣང་སྐྱེས་བྱས་དངངས་སྐྲག་ལངས་པའི་དོན་དག་ཅིག་རེད། འོ་དེ་ལ་དངངས་འཚབ་ལབ་དགོས་རེད། དངངས་སྐྲག་དངངས་འཚབ་གཅིག་པ་རེད། དངངས་སྐྲག་དངངས་འཚབ་གཅིག་པ་བྱས། ཚོད་ལྟ། ཚོད་ལྟ་ལབ་ན། ང་རང་ཚོ་ཚོད་ལྟ་བྱེད་ཀྱི་བ། དཔེར་ན་མི་དེ་ཡག་ལོས་ཐོག་ཚོད་ལྟ་བྱེད་ཀྱི་བ། ད་ག་ནང་བཞིན་གྱི་ཚན་རིག་གི་ཚོད་ལྟ་བྱེད་ཀྱི་བ། ཚོད་ལྟ་བྱས་པ། དངོས་སུ་རང་མེད་པ་བྱས་བྱས་ན་ག་འདྲའི་ཐོག་ ལྟ་ཡག་སྦྱོར་བ་འོ་དེ་ལ་ཚོད་ལྟ་ཟེར་གྱི་ཡོད་རེད། དེ་ནས་གོམ་པ། གོམ་པ་ལབ་ན་ཤེས་ཀྱི་རེད་བ། ང་ཚོ་རྐང་པ་སྤོས་བྱས་འགྲོ་བ། འགྲོ་ཡག་གི་བྱ་བ་དེ་མིང་ལ་ཡང་གོམ་པ་ལབ་ཀྱི་ཡོད་རེད་བ། གོམ་པ། ཨ་ནི་སྤོས་ཟེར་ན་ད་ཅི་སྔོན་ལ་འདུག་ག་གོམ་པ་སྤོས་ལབ་ཡིན་ན་ད་རྐང་པ་བཙུགས་བྱས་ཕྱིན་པའི་དོན་དག་དེ་ལ་གོ་གི་རེད་བ། རྐང་པ་སྤོས། འོ་ཡ། གོམ་པ་ལབ་ན་རྐང་པ་བཙུགས་བྱས་འགྲོ་ཡག་དེའི་བྱ་བ་ཁོ་རའི་མིང་ལ་ཡང་གོམ་པ་ལབ་ཀྱི་ཡོད་རེད་ད། འོ་ཡ། ད་ཚིག་འདི་གས་ཐུག་ཚར་སོང་བ། ཨ་ནི་ཚིག་འདི་གས་དེ་བློ་ལ་ངེས་སོང་ན་ང་ཚོ་ད་ལྟ་སློབ་ཚན་དེ་མར་ཀློག་དུས་ཨ་ནི་སློབ་ཚན་གྱི་ནང་ལོགས་ཀྱི་ནང་དོན་དེ་གས་མང་པོ་ཞིག་ཧ་གོ་གི་རེད་ཅེས་ཞུ་ཡ་ཡིན། གནའ་སྔ་མོ་སྔ་མོ་ཅིག་ལ། རྟ་ཅིག་རྟ་རྒོད་མ་ཅིག་ཡོད་རེད། རྟ་རྒོད་མ་ལབ་དུས་ཙམ་པ་ལ་ད། རྟ་གི་ཨ་མ་ཟེར་བ་ད་ཨ་མ་འདྲ་བོ་རེད་པ། རྟ་རྒོད་མ་དེ་ལ་རྟེའུ་ཅིག་ཡོད་རེད། རྟེའུ་ཟེར་ན། སྤུ་གུ། རྟ་གི་སྤུ་གུ་རེད་པ། རྟེའུ་ཟེར་བ། འ་ཞབས་ཀྱུ་འུ་བརྒྱབ་སོང་ན་ཆུང་ཆུང་གི་དོན་དག་རེད་ད། ར་རེའུ། བ་བེའུ། ཏ་ཏེའུ། མི་མེའུ་འདི་ཡོད་རེད་པ། དེ་ཙང་འ་ཞབས་ཀྱུ་འུ་དེ་བརྒྱབ་སོང་ཆུང་ཆུང་གི་དོན་དག་བྱས། འོ་དེ་བྱས་བྱས་ཨ་ནི་རྟེའུ་འདི་ད་ཉི་མ་གཅིག་ཨ་མ་དེ་རྟེའུ་ལ་ཡང་བསླབ་བྱ་ག་འདྲས་སྐད་ཆ་བཤད་པ་རེད་ཟེར། ག་འདྲས་ལབ་རེད་ཟེར་ན། ད་བུ་རང་ཆུང་ཆུང་མ་རེད་ད། ད་ཆེན་པོ་ཆགས་པ་རེད་ད། དེ་ཡིན་དུས་ཙམ་པ་ལ་ད་རང་ཨ་མ་ལ་ཡང་རོགས་པ་བྱེད་ཡག་དུས་ཚོད་སླེབས་ཀྱི་ཡོད་རེད་ད། ཨ་མ་ལ་ལས་ཀ་ལས་རོགས་རེད་པ། ལས་ཀ་བྱེད་ཡག་ལ་ཡང་ཨ་ནི་རོགས་པ་བྱེད་དགོས་རེད། དེ་འདྲ་ཡིན་དུས་ད་རང་ཕ་གི་ལ་ཡ་སྲན་མ་འབོག་རས་ཕྱེད་ཀ་ཡོད་ཙང་ང་ཚོ་དུས་རྒྱུན་འབོག་རས་ཟེར་ར། འབོག་རས་ཟེར་ད་ག་རེ་རས་ཕད་ཟེར་ཡོད་ད། ཡི་གེ་བྲིས་དུས་རས་ཕད། རས་ཟེར་ན་རས་ང་ཚོ་དུག་ལོག་བཟོ་གི་ཡོད་པ་རས་ཀྱི། འོ་རས་དེ་འདྲས་ཀྱི་ཨ་ནི་ཕད་ཀོག་བཟོས་བཞག་ཆོག་ཕད་ཀོག་ལབ་ན་ཅ་ལག་བླུགས་ས་དེ་འདྲས་རེད་པ། ཕད་ཀོག་ཟེར་བ། འོ་རས་ཀྱི་ཕད་ཀོག་དེ་འདྲས་བཟོས་ཡོད་རེད། རས་ཕད་ཀོག་འདི་ནང་ལ་སྲན་མ་ཕྱེད་ཀ་ཙམ་ཞིག་བླུགས་བཞག་ཡོད། འོ་འདི་ཕ་གིའི་ཆུ་འཐག་རྩར་ཕར་བསྐྱལ་ད། ཆུ་འཐག་ཟེར་ན་ཆུ་གི་ཆུ་སྐོར་དེ་འདྲས་བཟོ་གི་རེད། ཆུ་གི་སྐོར་རྒྱབ་བྱས་ཨ་ནི་འཐག་གི་ཡོད་རེད་པ། དེ་འཐག་བྱས་ཞིབ་ཞིབ་བཟོ་གི་རེད་པ། སྲན་མ་རྡོག་རྡོག་དེ་སྲན་མ་རྩམ་པའི་བཟོ་འདྲ་བཟོ་གི་ཡོད་རེད་པ་མ། འོ་དེ་ཆུ་འཐག་ཡོད་དེ་བསྐྱལ་ཤོག་ཟེར་ལབ་རེད་ས། ཕྲུ་གུས་ལགས་སེ་ཡིན་དང་ཡིན། ཡང་ལམ་སང་ད་ག་རེ་བྱས་པ་རེད། རས་ཕད་དེ་ཁྱེར་ཕྱིན་པ་རེད་ས། བྱ་འཕུར་བ་ནང་བཞིན་ཕྱིན་པ་རེད་ས། འགྲོ་དུས་ཕྱིན་ཕྱིན་བྱས་ཕ་གི་ཆུ་འཐག་དེ་མ་སླེབས་གོང་དུ་ལམ་ཁ་ཅིག་ལ་ཡ་ཨ་ནི་ཆུ་ཆེན་པོ་ཅིག་ཆུ་ཅིག་ཡོད་རེད་ས། ད་ག་ད་ཆུ་དེ་མཆོང་ཐུབ་ཀྱི་མ་སོང་བ། བརྒལ་ཕྱིན་མ་གཏོགས་ཆུ་དེ་ཨོ་ཙི་བ་ཆེན་པོ་ཡོད་ཟེར་བ། ཨ་ནི་འདིར་ཅིག་ནི་ད་རྟེའུ་དེ་བསམ་བློ་ཞེ་པོ་ཅིག་བཏང་འདུག་ཨ། ཨོ་ད་དེ་ཆུ་དེ་ངས་བརྒལ་ཐུབ་ཀྱི་ཡིན་ན་མིན་ན་ག་འདྲ་ཡིན་ན་བསམ་བྱས་བསྡད་དུས་ཙམ་པ་ལ་ཨ་ནི་དེ་ནས་ཚུར་གླང་གོག་ཅིག་སླེབས་རེད་ས། གླང་གོག་ལབ་ན་ང་རང་ཚོ་བ་ཕྱུགས་གླང་གོག་ཟེར་གྱི་བ། བ་ཕྱུགས་ཟེར་ན་མོ་དེ་རེད་པ། གླང་གོག་ཟེར་ན་ཕོ་དེ་རེད་པ། འོ་དེ་གླང་གོག་དེ་འདྲ་ཞིག་སླེབས་རེད་ས། གླང་གོག་དེ་ལ་ཡ། ཨ་ཁུ་གླང་རྒན་ལགས། སྐད་རྒྱབ་རེད། ཨ་ཁུ་གླང་རྒན་ལགས། ཆུ་འདི་ཆེ་ཆུང་ཡོད་རེད། ལབ་དུས་ཙམ་པ་ལ་ཆུ་དེ་ཆེན་པོ་ཡོད་མ་རེད། སྣང་དག་ཡོད་མ་རེད། ཁྱེད་རང་བརྒལ་ན་འགྲིག་རེད། ཆུ་ཆེན་པོ་ཡོད་མ་རེད། ང་ད་ལྟ་རང་ཚུར་བརྒལ་བྱས་ཡོང་བ་ཡིན་ལབ་རེད་ས། དེ་བྱེད་དུས། ཁོ་ཡིད་ཞེ་དྲག་མ་ཆེས། ད་ཁོ་ར་དུས་རྒྱུན་ཡིན་ན་ཨ་མ་ལ་སྐད་ཆ་དྲིས་བསྡད་ཡོད་རེད་པ། ད་ཨ་མ་ལ་སྐད་ཆ་དྲིས་ས་མེད་ཙང་གླང་གོག་དེ་སྐད་ཆ་དྲིས་འདུག་པ། གླང་གོག་དེ་ཁོ་རང་ད་ལྟ་ཚུར་ཡོང་ཙང་ཨ་ནི་ཆུ་ཆུང་ཆུང་འདུག་ཟེར་བ། ཆེན་པོ་མི་འདུག་ཁྱེད་རང་བརྒལ་ཐུབ་ཀྱི་རེད་ཟེར་ལབ་རེད་ས། ད་དེ་ཡིན་དུས་ཁོ་བརྒལ་རོགས་བྱེད་དང་ཆུ་དེ་ད་ཆུའི་ནང་ལ་མར་འདུག་འཛུལ་རོགས་བྱེད་དང་ལམ་སང་དེ་ནས་ནགས་བྱི། ནགས་བྱི་ཟེར་ན་ཤིང་ནགས་ཀྱི་ཙི་ཙི་ཡིན་ཙང་ཨོ་ནགས་བྱི་ཟེར་རེད། ནགས་བྱི་ཅིག་ཡོང་བྱས་ག་རེ་བྱས་རེད། འོ་དེ་ལ་རྟེའུ་ལ་འདི་ཆུ་མ་བརྒལ་མ་གཏོགས་ཀྱི་ཆུ་དེ་ཞེ་པོ་ཅིག་གཏིང་རིང་པོ་ཡོད་རེད་ད། དེ་ཤག་ཉེ་ཆར་རང་ངའི་གྲོགས་པོ་ཅིག་འདི་ནང་ནས་ཆུས་ཁྱེར་བྱས་ཤི་སོང་། རེད་པ། ད་ཁྱེད་རང་བརྒལ་ག་ཤག་དཔེ་བསགས་ཡོང་བ་མ་བརྒལ་ཟེར་རྟེའུ་ཞེ་དྲག་ཆུ་ཚུར་ཡོང་འདུག་པ། ད་ཁྱེད་ཚང་ང་བརྒལ་ཐུབ་ཀྱི་ཡོད་ན་མེད་ན་ཁོ་བསམ་བློ་ཞེ་པོ་ཅིག་བཏང་བྱས། ཨ་ནི་ཁོ་རང་ཐག་ཆོད་མ་ཐུབ་བྱས་ད་ཆུ་དེ་བརྒལ་དགོས་ཀྱི་ཡོད་མེད། ལམ་སང་རང་འཇགས་ཕར་རྒྱུག་ཕྱིན་འདུག་ག་ནང་ལ། ད་ཨ་མའི་རྩར་ཕྱིན་བྱས། ད་རྒོད་མ་དེ་ཡིས་ཁོ་རའི་ཨ་མ་ཆོར་བ་འདི་རྩར་ཕྱིན། ཨ་མ་ལ་ཡ་སྐད་ཆ་དྲིས་འདུག་ག་ཕ་གི་ཨ་ནི་ང་ཆུ་འཐག་ལ་འགྲོ་དུས་ཙམ་པ་ཕ་གི་ལམ་ཁ་དེ་ཆུ་ཞིག་འདུག་ཆུ་དེ་ངས་བརྒལ་ཐུབ་ཀྱི་རེད་པས་ལབ་རེད་ས། གཏིང་ཆེ་ཆུང་ཡོད་རེད་ལབ་དུས་ཙམ་པ་ལ་ཨ་མས། ད་དེ་ང་ལ་སྐད་ཆ་དྲིས་ནས་རང་ཕན་ཐོགས་གང་ཡང་ཡོད་མ་རེད། རང་གིས་ཕར་ཕྱིན་ནས་ཚོད་ལྟ་བྱས་ནས་ཆུ་ག་འདྲས་འདུག་བརྒལ་ཐུབ་ཀྱི་འདུག་བརྒལ་ཐུབ་ཀྱི་མི་འདུག་ལྟ་དགོས་རེད། རེད་པ། མི་ཚང་མས་བཤད་པའི་སྐད་ཆ་ལ་ཉན་ཡག་ཡོད་མ་རེད། སོ་སོས་ཚོད་ལྟ་བྱས་བྱས་ལྟ་དགོས་རེད་ལབ་རེད་ས། བུས་ད་ཨ་མ་ལ་ལབ་འདུག་གླང་གོག་གིས་ནི་གཏིང་བཅད་ཡོད་མ་རེད་ཟེར་གྱི་འདུག་ཁོ་རང་བརྒལ་བ་ཡིན་ཟེར་གྱི་འདུག་ད་ནགས་བྱི་ཞིག་ཐུག་སོང་། ཁོས་ནི་མ་བརྒལ་གཏིང་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ད་ང་ག་རེ་བྱེད་དགོས་རེད། བརྒལ་དགོས་རེད། ག་རེ་བྱེད་དགོས་རེད། གཏིང་ཆེ་ཆུང་ཡོད་རེད། ཨ་མ་སྐད་ཆ་དེ་ཨ་མས་འོ་དེ་ལན་རྒྱབ་འདུག་དེ་ཁྱེད་རང་གིས་ལྟ་དགོས་རེད། སོ་སོ་རང་གིས། འོ་དེ་ལབ་རེད་ས། གཞུག་གུ་དེ་ལ་ཕར་ཕྱིན་བྱས། ཁོ་རང་རང་གིས་བརྒལ་བྱས་ད་ཨ་མས་ལབ་པ་ནང་བཞིན་གཟབ་གཟབ་བྱས་ཕར་བརྒལ་འགྲོ་དུས་པ། ཁོ་བདེ་མི་འདུག་བ། ཆུ་ལ་ཕར་བ་ཅུང་ངོ་དེ་དོན་ཐུག་འདུག་བ། ཁོས་ག་རེ་བསམ་པ་རེད། ཨོ་ད་འདི་ཁྱེད་ཚ། ད་ཅི་གླང་རྒན་གྱིས་ཟེར་ཡག་གི་གཏིང་བཅད་ཡོད་མ་རེད་ཟེར་ཡག་དེ་རེད་མི་འདུག་ད་ཡང་ནགས་བྱི་དེ་གཏིང་རིང་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡག་དེ་རེད་མི་འདུག་ཟེར་བྱས་ཁོ་རང་ཁོ་རང་བསམ་བློ་ཞིག་འཁོར་བ་རེད་ས། འོ་ཡ་འདུག་སེ་རེད། སྒྲུང་འདི་འདི་འདྲས་བྱས། ད་སྒྲུང་འདི་ད་ལྟ་ང་ཚོ་སློབ་ཚན་འདི་ནང་ལ་མར་གཟིགས་བྱས་སློབ་ཚན་ཁོ་རའི་ནང་ལ་ཡི་གེའི་ཐོག་ནས་སྒྲུང་འདི་ག་འདྲས་བྲིས་འདུག་འདི་ང་ཚོ་མཉམ་དུ་ཅིག་ཀློག་གི་ཡིན་ད་མ་རེད། སློབ་ཚན་19པ། རྟེའུ་ཆུ་རྐྱལ་བ། རྟ་རའི་ནང་རྟེའུ་ཞིག་དང་རྒོད་མ་ཞིག་སྡོད་ཀྱི་ཡོད། ཉིན་ཞིག་རྒོད་མས་རྟེའུ་ལ། ཁྱོད་ཆེན་པོ་ཆགས་ཡོད་པས། ཨ་མར་རོགས་པ་བྱ་བའི་དུས་ལ་སླེབས་པ་རེད། སྲན་མ་རས་ཕད་ཕྱེད་ཀ་འདི་ཆུ་འཐག་ལ་སྐྱོལ་དང་ཞེས་བཤད། རྟེའུ་ཡིས་རས་ཕད་སྒལ་པར་ཁུར་ནས། བྱ་འཕུར་བ་ལྟར་ཆུ་འཐག་གི་ཕྱོགས་སུ་རྒྱུགས། མདུན་དུ་ཆུ་བོ་ཞིག་གིས་འགྲོ་ལམ་བཅད་ཡོད་པས། རྟེའུའི་བསམ་པར་ཆུ་བོ་འདི་ངས་བརྒལ་ཐུབ་བམ། ད་ལྟ་ཨ་མ་ནི་འཁྲིས་ལ་མེད། ད་ཅི་དྲག་བསམ་པའི་སྐབས། གླང་རྒན་ཞིག་གིས་ཆུའི་འགྲམ་དུ་རྩྭ་ཟ་བཞིན་ཡོད་པ་མཐོང་། རྟེའུ་ན་རེ། ཨ་ཁུ་གླང་རྒན་ལགས། ཆུ་བོ་འདིར་བརྒལ་ཐུབ་བམ་ཞེས་དྲིས་པས། གླང་རྒན་གྱིས། ང་ད་ལྟ་ཆུའི་ཕར་ཕྱོགས་ནས་ཚུར་ཡོང་བ་ཡིན། ཆུ་གཏིང་རིང་པོ་མི་འདུག་བརྒལ་ཐུབ་ཀྱི་འདུག་ཅེས་བཤད། དེ་ནས་རྟེའུས་ཆུ་བོར་བརྒལ་རྩིས་བྱེད་སྐབས། ནགས་བྱི་ཞིག་གིས་སྐད་ཆེན་པོས། རྟེའུ་ལགས། རྟེའུ་ལགས། ཆུ་གཏིང་ཧ་ཅང་ཟབ་པས་མ་བརྒལ། ཁ་སང་ངའི་རོགས་པ་ཞིག་ཆུ་འདིས་ཁྱེར་ནས་ཤི་སོང་ཞེས་བཤད་པས། རྟེའུ་དངངས་འཚབ་ཆེན་པོས་ཕྱིར་རྒོད་མའི་སར་སོང་ནས། ཨ་མ་ལགས། ཆུ་བོ་ཞིག་གིས་འགྲོ་ལམ་བཀག་འདུག་པས། ངས་བརྒལ་ཐུབ་ཀྱི་མི་འདུག་ཅེས་བཤད། ཨ་མས་ཆུ་བོ་དེ་གཏིང་ཟབ་ལོས་ཇི་ཙམ་འདུག་ཅེས་དྲིས་པར་རྟེའུས། ངས་ཤེས་མ་སོང་། ཨ་ཁུ་གླང་རྒན་གྱིས་ཆུ་གཏིང་ཟབ་པོ་མ་རེད་གསུངས་བྱུང་། འོན་ཀྱང་། ནགས་བྱི་ཡིས་ཧ་ཅང་གཏིང་ཟབ་པོ་འདུག་ཟེར། གཉིས་ཀ་ལ་རྒྱུ་མཚན་འདུག་ཅེས་ལན་བཏབ། རྒོད་མས་རྟེའུ་ལ། ཨ་ཙི། རང་ཉིད་ཀྱིས་བསམ་བློ་བཏང་ནས་ཚོད་ལྟ་མི་བྱེད་པར་གཞན་གྱིས་བཤད་པ་ཁོ་ནར་ཉན་པ་ནི་མ་འགྲིག་པ་རེད། ཁྱོད་ཀྱིས་ཚོད་ལྟ་བྱས་ན་ཤེས་ཀྱི་རེད་ཅེས་གསུངས། རྟེའུས་ཨ་མའི་གཏམ་དེ་བདེན་པར་གོ་ནས་ཆུ་ཁར་སོང་། ཁོས་གཟབ་ནན་ངང་ལག་པ་སྔོན་ལ་བརྐྱངས་ནས་ཆུ་གཏིང་ཟབ་ལོས་ལ་བལྟས། དེ་རྗེས་གོམ་པ་རེ་རེ་སྤོས་ནས་ག་ལེར་ཆུའི་ཕ་རོལ་ཏུ་སླེབས། རྟེའུ་དགའ་ནས་ཆུ་འདི་གླང་རྒན་གྱིས་བཤད་པ་བཞིན་ཆུ་གཏིང་ཐུང་ཐུང་ཞིག་མ་རེད་ལ། ནགས་བྱི་ཡིས་བཤད་པ་ལྟར་གཏིང་རིང་པོ་ཞིག་ཀྱང་རེད་མི་འདུག་ཅེས་བཤད་དེ་སོང་ངོ་། འོ་ཡ། ད་ང་ཚོ་དཔེར་ན་ད་ཅི་སྔོན་ལ་ཡ་སྒྲུང་འདི་མར་ཅིག་བཤད། འདིའི་རྗེས་ལ་ང་ཚོ་སློབ་ཚན་ཀློག་གིན་ཀློག་གིན་ཡང་བསྐྱར་འདིའི་སྒྲུང་གི་ཚིག་དག་དེ་གའི་མགོ་མ་ཚོས་ཏོག་ཙམ་ཕྲ་ག་དེ་གའི་འགྲེལ་བཤད་ཅིག་བརྒྱབ་བྱས་བྱས་ཏན་ཏན་ཁྱེད་རང་ཚོས་སྒྲུང་འདི་གསལ་པོ་ཞིག་ཤེས་ཡོང་ད། ད་སྒྲུང་འདི་ཡང་གྲོགས་པོ་གཞན་པ་ཚོ་ལ་བཤད་དགོས་རེད་ད། ཁྱེད་རང་ཚོ་ཁྱེད་རང་ཚོ་གཅིག་པོ་སྙན་པོ་བྱུང་སོང་བྱས་ནས་ཉར་བསྡད་པ་ན་གང་འཚམ་བརྗེད་འགྲོ་གི་རེད་པ། གྲོགས་པོ་གཞན་པ་ཚོ་ལ་ཕར་ཚུར་བཤད་ཨ། འོ་དེ་བཤད་གིན་བཤད་གིན་ཁྱེད་རང་སྒྲུང་མང་པོ་ཤེས་ཀྱི་རེད་པ། རྗེས་མ་སྒྲུང་མང་པོ་བཤད་གིན་བཤད་གིན་ཁྱེད་རང་གིས་སྒྲུང་བཟོ་ཤེས་ཀྱི་རེད། ཤེས་སོང་ཨ། སྒྲུང་མང་པོ་བསམ་བློ་འཁོར་དགོས་རེད། ཡང་དེ་གས་ཚུར་བསྒྲིགས་བྱས་ཡང་སྒྲུང་གཞན་པ་བསམ་བློ་འཁོར་དགོས་རེད་པ། འོ་དེ་འདྲས་བྱས་ཕྲུ་གུ་གཞན་པ་ལ་བཤད་ཡ་བྱས། འོ་ཡ། ད་འདུག་བྱས་བྱས་ང་ཚོ་སློབ་ཚན་དེ་ལས་དེ་ཚར་བ་བྱས། ང་ཚོ་དེ་བར་གསེང་ཅིག་བཞག་བར་གསེང་རྗེས་ལ་ཡང་ང་ཚོ་ག་རེ་བྱེད་ཡིན་པ། ཡང་སྦྱོང་ཚན་དེ་ནས་མར་འགྲོ་གི་ཡིན་ད། ཡིན་ཟེར། འོ་ཡ། འོ་ཡ། ད་ང་ཚོ་བར་གསེང་ཚར་སོང་ཨ། ད་ག་རེ་བྱེད་ཡིན་པ། ད་ཡང་ང་ཚོ་སློབ་ཚན་འདིའི་ནང་ལོགས་ཀྱི་སྦྱོང་ཚན་དེ་གས་དེ་མཉམ་དུ་ལ་ཡ་སློབ་དེབ་ལ་གཟིགས་ཀྱིན་གཟིགས་ཀྱིན་ང་ཚོ་སྦྱོང་ཚན་དེ་གས་ཅིག་གནང་གི་ཡིན་ད་མ་རེད། སྦྱོང་ཚན་དང་པོ། སྐད་ཆ་རྣམས་སུས་བཤད་ཡོད་པ་བཞིན་རེའུ་མིག་ནང་བྲིས། འོ་ད་འདིའི་མགོ་དེ་ལ་ཡ་སྐད་ཆ་ཁ་ཤས་ཅིག་ཡོད་རེད་དེ། ཐིག་ཐུག་རེ་འཐེན་འདུག་ཨ་ས་ལ་ཡ། འོ་འདི་བར་དུ་སྐད་ཆ་རེ་རེ་རེ་ཡོད་རེད། སྐད་ཆ་དེ་གས་དེ་སུས་སུས་བཤད་ཡོད་མེད་དེ་གས་ཁྱེད་རང་གིས་ཨ་ནི་སྒྲུང་འདི་ཀློག་ཚར་བའི་རྗེས་ལ་ཨ་ནི་སྐད་ཆ་སུས་བཤད་ཡོད་མེད་དེ་ཧ་གོ་དགོས་རེད་པ། འོ་དེ་ཡིན་དུས་འདིའི་འོག་དེ་ལ་ཡ། འདི་རྒོད་མོས་བཤད་ཀྱོག་རེད། འདི་རྟེའུ་གིས་བཤད་ཀྱོག་རེད། འདི་གླང་རྒན་གྱིས་བཤད་ཀྱོག་རེད། འདི་ནགས་བྱིས་བཤད་ཀྱོག་རེད་བྱས་ཁྱེད་རང་ཚོ་འདི་ནང་དེ་ཏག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 ་ཚུར་བླུག་ཡ་རེད་ད། འོ་ཡ། སྦྱོང་ཚན་གཉིས་པ། ཡང་ཡང་ཀློག་འདོན་གྱིས། འོ་ད་འདི་གས་དེ་ཡང་ཁྱེད་རང་ཚོ་ད་ཀློག་ཡ་དེ་ཡང་ཡང་ཟེར་དུས་ག་དུས་ཡིན་ནའི་དཔེ་མང་ཙམ་ཀློག་ཟེར་བ་རེད་ད། ཡང་ཡང་ཟེར་དུས་དུས་ཚོད་སྟོང་པ་ག་དུས་རག་ནས་ཡང་ཡང་ཀློག་རེད་བ། ཨ་ནི་འདོན། ཀློག་འདོན་གྱིས། གྱིས་ཟེར་ན་གྱིས་ཟེར་བ་རེད་བ། འོ་འདུག་བྱས་འདི་གས་དེ་ཀློག་ཡ་བྱས། ད་འདི་གས་ངས་ཚར་རེ་རེ་ཀློག་པ་ཡིན་ན་ག་འདྲས་ཟེར་རེད་ཟེར་ན། བྱ་འཕུར་བ་ལྟར་ཆུ་འཐག་གི་ཕྱོགས་སུ་རྒྱུགས། ཆུ་བོར་བརྒལ་རྩིས་བྱེད་སྐབས། འོ་དེ་གཅིག་བྱས། སྐད་ཆེན་པོས་རྟེའུ་ལ། དངངས་འཚབ་ཆེན་པོས་ཕྱིར་རྒོད་མོའི་སར་སོང་། གོམ་པ་རེ་རེ་སྤོས་ནས་ཆུའི་ཕ་རོལ་ཏུ་སླེབས། ཨོ་དེ་འདྲས་ཀློག་ཡག་རེད་ད། ད་ཀློག་བཟང་པོ་ཆགས་ཡག་དོན་དག་ལ་གང་དང་པོ་ག་ལེ་ག་ལེ་ཀློག་དེ་གས་ཚང་མ་ཚིག་ཤེས་ཀྱི་རེད་བ། མགྱོགས་མགྱོགས་དང་མགྱོགས་པོ་བྱས་མགྱོགས་པོ་དེ་ཞེ་པོ་འདི་མགྱོགས་པོ་ཀློག་མ་རེད། ཡིན་སོང་བ། གོམ་པ་རེ་རེ་སྤོས་ནས་ཆུའི་ཕ་རོལ་ཏུ་སླེབས། གོམ་པ་རེ་རེ་སྤོས་ནས་ཆུའི་ཕ་རོལ་ཏུ་སླེབས། འོ་ད་མགྱོགས་ལོས་འོ་དེ་འདྲས་ཅིག་ཀློག་པ་ཡིན་ན། མགྱོགས་ཤོས་དེ་འོ་དེ་འདྲས་ཅིག་ཀློག་པ་ཡིན་ན་འགྲིག་གི་ཡོད་མཁྱེན་སོང་བ། འོ་ད་དེ་ནས་སྦྱོང་ཚན་གསུམ་པ། དྲི་བར་ལན་ཐོག་འོ་ཡ་ད་འདི་དྲི་བ་ལ་ལན་རྒྱག་ཡ་རེད་ད། ད་དེ་ལ་ཡ་སྔོན་མ་དང་མ་འདྲ་གི་དྲི་བ་ཏོག་ཙམ་མང་ཡོད་རེད། ད་རེས་འདི་དྲི་བ་ལྔ་ཡོད་རེད། དྲི་བ་ལྔ་དེ་གས་དེ་ཚང་མ་སློབ་ཚན་འདིའི་ནང་ལོགས་དང་འབྲེལ་བ་ཡོད་པ་ཤ་སྟག་རེད། དེ་ཡིན་དུས་སློབ་ཚན་དེ་ཡག་པོ་ཀློག་བྱས་དོན་དག་དེ་ཡག་པོ་ངེས་ཚར་བ་ན་ཁྱེད་རང་དྲི་བ་དེ་གས་ལ་ལན་སྐྱོན་ཡག་ལ་དཀའ་ངལ་ཅི་ཡོད་མ་རེད་ཞུ་ཡ་ཡིན། འོ་ད་སྦྱོང་ཚན་གསུམ་པ་ཚར་བྱས། སྦྱོང་ཚན་བཞི་པ། བསམ་གཞིག་བྱས་ནས་དྲི་བར་ལན་ཐོབ། ད་འདི་གོང་དེ་དང་ཏོག་ཙམ་མ་འདྲ་ག་རེ་ཡོད་རེད། ཁྱེད་རང་བསམ་བློ་བཏང་ཡ་ད། བསམ་བློ་བཏང་བྱས་འདི་ལ་ཡ་ལན་རྒྱག་ཡིན་ད། ཨ་ཁུ་གླང་རྒན་གྱིས་ཆུ་གཏིང་ཟབ་པོ་མ་རེད་ཅེས་བཤད་པ་དེ་བདེན་ནམ། ཅིའི་ཕྱིར་ལབ་སོང་ཨ། འོ་ད་འདི་ཁྱེད་རང་བསམ་བློ་བཏང་། འདི་སློབ་ཚན་ནང་ནས་འཚོལ་ཡ་ཡོད་མ་རེད་ད། ག་འདྲས་བྱེད་དགོས་རེད། ཨ་ཁུ་གླང་རྒན་གྱིས་ཆུ་གཏིང་རིང་པོ་མི་འདུག་ལབ་སོང་ཨ། མི་འདུག་ལབ་པ་དེ་བདེན་པ་རེད་མ་རེད། ག་རེ་བྱས་ནས་རེད། བདེན་པ་ཡིན་ན་ག་རེ་བྱས་ནས་བདེན་པ་རེད། བདེན་པ་མེད་ན་ག་རེ་བྱས་ནས་བདེན་པ་མ་རེད། འོ་འདི་རྒྱུ་མཚན་བཤད་ཡ་རེད་ད། འདི་ཁྱེད་རང་བསམ་བློ་བཏང་བྱས་བྲིས་ཡ་བྱས། ནགས་ཁྱི་ཞིག་གིས་ཆུ་གཏིང་ཧ་ཅང་ཟབ་པས་མ་བརྒལ་ཞེས་བཤད་པ་དེ་བདེན་ནམ། ཅིའི་ཕྱིར། འོ་ད་ཡང་ནགས་ཁྱི་དེས་བཤད་པ་དེ་བདེན་པ་རེད་མ་རེད། ག་རེ་བྱས་ནས་རེད། འདི་བྲིས་ཡ་བྱས། ད་དྲི་བ་གསུམ་པ་དེ་ལ་ཡ། རྟེའུས་གཏིང་ཐུང་ཐུང་ཞིག་མ་རེད་ལ་རིང་པོ་ཞིག་ཀྱང་མ་རེད་ཅེས་བཤད་པ་དེ་བདེན་ནམ། ཅིའི་ཕྱིར། ད་ཡང་རྟེའུས་ཅིག་ལབ་སོང་ཨ། ཆུ་དེ་ཐུང་ཐུང་རེད་མི་འདུག་གཏིང་ཐུང་ཐུང་རེད་མི་འདུག་གཏིང་རིང་པོ་དེ་འདྲའི་རེད་མི་འདུག་འོ་འདི་ག་རེ་བྱས་ནས་རེད། བ། འདི་བདེན་པ་རེད་པས། བདེན་པ་ཡིན་ན་ག་འདྲས་རེད། བདེན་པ་མ་རེད་ན་ག་འདྲས་མ་རེད། འོ་འདི་གས་འདི་ཁྱེད་རང་དགོངས་པ་བཞེས་རྒྱུ་བྱས། ད་དེ་ནས་སྦྱོང་ཚན་ལྔ་པ་དེ་རེད་ད། སྦྱོང་ཚན་ལྔ་པ། ཤར་མར་བཀླགས་ཏེ་ངག་རྩལ་སྦྱོང་། འོ་ད་འདི་གས་དེ་མར་ཤར་ཤར་ལ་ཀློག་ཡག་བྱས་བྱས་ཨ་ནི་ཁྱེད་རང་གི་ངག་རྩལ། ངག་རྩལ་ཟེར་ན་ད་ཁ་ནས་མར་ཀློག་ཡག་དེ་སྦྱང་ཡག་ད། ཨ་མེས་མི་རྐུ། ཁྱུང་དཀར་མཛོ་ལ་ཡ་སོ་མེད། རྡོ་རིགས་རྟ་ལ་རྭ་ཅོ་མེད། ནག་པོ་ཁྱི་ལ་ཕྱི་རྟིང་མེད། མགོ་ནག་མི་ལ་རྔ་མ་མེད། ནམ་མཁའི་བྱ་ལ་གློ་བ་མེད། སྐྱ་ཀ་ཁྲ་མོར་མཁལ་མ་མེད། རི་བོང་ཁ་ཤོར་འཚེར་བ་མེད། གཡང་དཀར་ལུག་ལ་ཁལ་སྐེ་མེད། ཚེ་ཚེ་ར་ལ་དགུ་ཚན་མེད། འོ་ཡ་ད་དེ་འདྲས་སྔོན་ལ་ག་ལེ་ག་ལེ་བྱས། འདི་ནས་སྐྱོར་སྐྱོར་སྐྱོར་དང་གཞུག་གུ་རྦད་དེ་འདི་ནི་ངག་ལ་ཡར་འགྲོ་ཐུབ་བྱེད་ཡ་རེད་ད། ཡིན་ཙང་ད་འདི་གས་བྱས་སོང་ན་འདིའི་ནང་ལོགས་ནས་ང་རང་ཚོའི་བོད་ཀྱི་སེམས་ཅན་སྲོག་ཆགས་ཟོག་སེམས་ཅན་དེ་ཚོ་ལ་ཡ་ཨ་ནི་ག་རེ་ག་རེ་ཡོད་པ་ག་རེ་ག་རེ་མེད་པ་འོ་དེ་ཚོའི་གྲས་དེ་ཚོ་ནི་མར་ཤེས་ཀྱི་ཡོད་རེད། ཤེས་སོང་ཨ། འོ་ལགས་སོ། ད་འདུག་བྱས། སྦྱོང་ཚན་དྲུག་པ། དག་བཅོས་བྱོས་ཟེར་ལབ་རེད་ད། དག་ཆ་ལ་བཟོ་བཅོས་རྒྱབ་ཟེར་གྱི་ཡོད་རེད་ད། འདི་དག་བཅོས་བྱོས་ཟེར་ཏོ། ཡི་གེ་ནང་ལབ་རེད་པ། དོན་དག་ག་རེ་ཟེར་བ། འདིའི་ནང་ལ་དག་ཆ་ནོར་འཁྱོག་སྦྱོར་འདི་གས་དེ་བཅོས་བྱེད་ལབ་རེད། ད་ཁྱེད་རང་ཚོས་འདི་གས་ཚང་མ་སྦྱངས་ཚར་བ་རེད། བྱས་ཙང་འདི་གས་སྦྱངས་ཚར་བ་ཡིན་དུས་ཁྱེད་རང་གིས་འདིའི་ནང་ལོགས་དག་ཆ་འདི་གས་ལ་ཡ་བཅོས་བྱེད་ཡ་རེད་ད། དག་ཆ་བཅོས་བྱེད་མ་དགོས་ཏོ། འོ་ཡ། འོ་འདུག་བྱས། འདི་གས་དེ་དག་ཆ་འདི་གས་ཆ་ཚང་བཅོས་བྱས་ཚར་དུས་ཁྱེད་རང་ཨ་ནི་སློབ་ཚན་འདིའི་ནང་གི་དག་ཆ་མང་པོ་ཞེ་པོ་ཅིག་མཁྱེན་ཚར་བ་རེད། ཁྱེད་རང་གིས་མཁྱེན་གྱི་འདུག་མཁྱེན་མི་འདུག་ཟེར་ཡག་དོན་དག་ལ་འདི་གས་ཀྱི་དག་བཅོས་དེ་བྱས་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་སྔོན་ལ་གཟིགས། དག་བཅོས་ཅིག་བྱས། བྱས་ཚར་གྱི་རེད་བ། ཨ་ནི་གཞི་ནས་ཁྱེད་རང་གིས་ཨ་ནི་སློབ་ཕྲུག་གཞན་པ་དང་བསྡུར་གྱི་ཡིན་ནའི་རེད། ཡང་མིན་ན་ཁྱེད་རང་སློབ་དེབ་དང་བསྡུར་གྱི་ཡིན་ནའི་ཅིག་བསྡུར་བྱས་ཨ་ནི་ཁྱེད་རང་གིས་དག་བཅོས་བྱས་པ་དེ་འགྲིག་འདུག་འགྲིག་མི་འདུག་ཅིག་གཟིགས་དང་། ཚང་མ་འགྲིག་འདུག་ན་ཁྱེད་རང་སློབ་ཚན་དེའི་ནང་གི་དག་ཆ་མང་ཆེ་བ་ཁྱེད་རང་མཁྱེན་ཡོད་རེད། ཡང་ཁ་ཤས་ཁ་ཤས་ནོར་གྱི་འདུག་ན་ཡང་ཁྱེད་རང་དེ་ཡར་རྒྱས་བཏང་ཡག་གི་ཅིག་སྟོང་ཆ་རབ་བལྟས་བལྟས་བཞག་ལ་འོ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་གིས་འདི་ནར་གཟིགས་ཀྱི་གཟིགས་ཀྱི་སྐྱོན་ཡག་ཡིན་ད། འོ་ཡ། ད་ང་ཚོ་སློབ་ཚན་དེ་ཕལ་ཆེར་འདུག་བྱས་བྱས་ཚར་སོང་། རེད་བ། ཨ་ནི་དེ་རིང་ནས་ཀྱང་ང་ཚོ་འཛིན་གྲྭ་གསུམ་པའི་སློབ་ཚན་འོ་འདུག་ཚར་རེད། ཁྱེད་རང་ད་རེས་ཀྱི་སློབ་ཚན་རེད་བ། སློབ་ཚན་མཐའ་མ་དེ་ཨ་ནི་རྟེའུ་གིས་ཆུ་རྐྱལ་བ་ཟེར་དེ་ཨ་ནི་ཁྱེད་རང་ཚོ་ལ་བསླབ་བྱ་ཡག་པོ་བྱུང་སོང་ཨ། གང་ལྟར་མ་འོངས་པ་ལ་ཡ་ཁྱེད་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་རེད་ད། བསམ་བློ་ཡག་པོ་བཏང་བྱས་བྱེད། བསླབ་བྱ་དེ་དེ་རེད་དོ། བྱས་ཙང་ང་ཚོ་མི་ཚང་མ་ཡིན་རྒྱུ་མི་བསམ་བློ་བཏང་གི་རེད་བ། ཡིན་ནའི་བསམ་བློ་དེ་ག་རེ་ཏག་ཏག་ཅིག་བཏང་ཐུབ་དགོས་རེད་བ། ཁ་ཤས་བསམ་བློ་བཏང་གི་ཡོད་རེད་དེ་ལས་བསམ་བློ་ནོར་བ་བཏང་འགྲོ་གི་འདུག་བ། ཨོ། བསམ་བློ་ཡག་པོ་ཞིག་བཏང་ལས་ཀ་ག་རེ་བྱེད་ནའི་སྔོན་ལ་བསམ་བློ་ལས་ཀ་དེ་ཨ་ནི་འགོ་བཙུགས་དུས་ནས་ཨ་ནི་དཀྱིལ་ག་འདྲས་ཡོང་གི་རེད། མཇུག་འབྲས་ག་འདྲས་ཡོང་གི་རེད། དེ་གས་ཚང་མ་སྔོན་ལ་བསམ་བློ་ཅིག་བཏང་ཐུབ་དགོས་རེད་བ། འདི་གས་ཚང་མ་འདི་བྱས་སོང་ན་ལས་ཀ་བྱེད་དུས་ཡང་གདེང་ཚོད་ཡོད་རེད་སེམས་ལ་ཡ་རེད་བ། འོ་འདི་འདྲས་བྱས། སློབ་ཚན་འདུག་ཚར་སོང་། ཡང་རྗེས་མ་ང་ཚོ་ འཛིན་གྲྭ་བཞི་པའི་སྐབས་ལ་ཡ་མཇལ་ཡག་གི་རེ་བ་ཡོད། བཀྲ་ཤིས་བདེ་ལེགས་ཡོད་སློབ་ཕྲུག་ཚང་མ་ལོ་ལ།